རྒྱུ་མཚན་ག་རེ་ལབ་ཡིན་ན་མཚམས་མཚམས་ཁོ་ག་རེ་ཞུ་བ་ད་ཅིག་ང་ཚོ་བོད་པ་དེ་ཏོག་ཙམ་དྲག་གི་ཡོད་ཀྱི་རེད་བ། བོད་པ་ཏོག་ཙམ་དྲག་ཅིག་ག་རེ་ཟེར་ན་ཁོ་རང་དེ་གི་ཅིག་ང་ཚོའི་ཁོར་ཡུག་དང་ཨ་ནི་ཅིག་ག་རེ་ཞུ་སྲོལ་རྒྱུན་གྱི་གོམས་འདྲིས་དང་དེ་འདྲ་ཡོད་པ་ཡིན་དུས་ཙང་ནས་ད་དེ་ཉེན་ཁ་ཆེན་པོ་ཞེ་དྲག་མེད་དེ་ངས་རེ་བཤད། དེ་མ་ཡིན་པ་བྱས་བྱས་ཨ་ནི་འདི་འདྲས་ཀྱི་ཅིག་ག་རེ་ཞུ་བ། གསང་སྔགས་ཀྱི་ཉམས་ལེན་བྱེད་ཡག་དེ་འདྲའི་ཁོར་ཡུག་དང་། ཨ་ནི་སྲོལ་རྒྱུན་གྱི་གོམས་འདྲིས་རེ་བ་ཞེ་དྲག་མེད་བསྡད་མཁན་དེ་འདྲའི་གི་ད་དཔེར་ན། རྒྱ་རིགས་ཡིན་ནའང་འདྲ། ཨ་ནི་ཕྱི་རྒྱལ་མི་རིགས་ཡིན་ནའང་འདྲ། དེ་འདྲའི་ནང་ལོགས་ལ་ཡ། ཨ་ནི་མར་ཅིག་ག་རེ་ཞུ། བླ་མ་50་པའི་བཟོ་འདྲ་པོ་དེ་འདྲ་མར་འགྲེལ་བཤད་རྒྱག་ཡོང་དུས་ཙང་ནས་ཡང་ཁོ་འགྲེལ་བཤད་རྒྱག་སྟངས་མ་ཤེས་པ། དེ་འདྲའི་བྱུང་བ་ཡིན་ན་ཡང་ཁོ་ཅིག་གོ་བ་ལོག་པ་ལོན་ཡག་གི་ཉེན་ཁ་ཆེན་པོ་ཞེ་དྲག་ཡོད་བསྡད་པ་འདུག་སེ་རེད་ཤག་ཡང་ཁ་ཤས་ཀྱིས་རྐང་བཙུགས་ནས་པའི་འགྲེལ་བཤད་ལོག་པ་བརྒྱབ་ས་མ་རེད་པས། ཁ་ཅིག་བླ་མ་ཟེར་ཡག་དེ་གལ་ཆེན་པོ་རེད་ད། བླ་མས་ཅི་གསུང་བཀའ་སྒྲུབ་བྱེད་དགོས་རེད་ད་བྱས་བྱས་དེ་འདྲའི་གི་པའི་སློབ་མ་དབང་དུ་བསྡུ་ཡག་ཟེར་ན་ཡང་འདྲ་འདུག་ཡང་ན་ཅིག་སློབ་མ་དེ་ཚོ་ལ་ཕར་ཀོན་ཊོལ་བྱེད་ཡག་ཁ་ལོ་སྒྱུར་ཡག་རེད་པ། དེ་འདྲས་ཀྱི་ཆེད་དུ་ཡང་ཁོ་འགྲེལ་བཤད་ལོག་པ་དེ་འདྲས་བརྒྱབ་ནས་འགྲེལ་བཤད་ཏག་ཏག་མ་བརྒྱབ་བྱས། འགྲེལ་བཤད་ཆ་ཚང་བ་མ་བརྒྱབ་བྱས། ཨ་ནི་པའི་ཡང་འགྲེལ་བཤད་ཁྱད་མཚར་དེ་འདྲ་བརྒྱབ་བསྡད་མཁན་དེ་འདྲ་ཡང་ཡོང་བསྡད་ཀྱི་ཡོད་པ་ཡིན་པ་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཅིག་ནམ་རྒྱུན་ངས་ད་ཅིག་ཚོགས་པ་ཆེན་པོ་སོང་མ་རེད། ད་འདིའི་བཟོ་འདྲ་ཅིག་དྲ་ལམ་གྱི་བརྒྱུད་ལ་ཡང་མི་མང་པོ་ལ་ཡང་བླ་མ་50་པ་བཤད་ཡག་དེ་ཏོག་ཙམ་ཅིག་ངས་སྟབས་མ་བདེ་འདྲ་པོ་ཞིག་མཐོང་གི་ཡོད། སྟབས་མ་བདེ་ཞིག་མཐོང་གི་ཡོད། བྱས་ཙང་ད་ལྟ་བར་དུ་དམིགས་བསལ་དེའི་སྐོར་ལ་འགྲེལ་བཤད་གང་ཡང་བརྒྱབ་ཡོད་མ་རེད། ད་ཡིན་ན་ད་རིང་འདིར་བཤད་དགོས་ཡག་གི་རྒྱུ་མཚན་གཙོ་བོ་གཅིག་ག་རེ་ཟེར་ན། སྤྱིར་ནས་ངས་ད་ལྟ་བཤད་ཡག་གི་ཅིག་ག་རེ་ཞུ་བཤད་ས་རུ་གཙོ་བོ་དེ་ང་ཚོ་སྤྱི་སྤྱོད་ལ་ཡར་ཕེབས་བསྡད་མཁན་གྱི་བཙུན་མ་ཚོ་རེད། ད་ག་ནང་བཞིན་གྱི་གཙོ་བོ་དགོན་སྡེ་ཁག་ལ་ཡར་ཡོད་པའི་གི་གྲྭ་བཙུན་རྣམ་པ་ཚོའི་ཆེད་དུ་དམིགས་བྱས་བཤད་བསྡད་ཀྱི་ཡོད་པ་འདྲ་པོ་ཅིག་གཙོ་བོ་དེ་འདྲའི་གི་ཆེད་དུ་དམིགས་བྱས་དམིགས་ཡུལ་འདྲ་པོ་དེ་དམིགས་ས་རུ་གཙོ་བོ་དེ་འདྲ་ལ་ཡར་དམིགས་བྱས་ཞུ་བསྡད་ཀྱི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས། ཡང་དེའི་གི་ཐོག་ནས་ཡང་རྣམ་པ་ལྷན་རྒྱས་ཚོ་དགོངས་པ་ཅིག་བཞེས་དགོས་ཡ་དེ་གཅིག་རེད། རེད་པ། ངས་དེ་ལྟ་གཙོ་བོ་ཅིག་ག་རེ་ད། ཆེད་དུ་བྱ་བའི་གདུལ་བྱ་ཟེར་ན་ནི་ཏོག་ཙམ་ཅིག་སྐད་ཆ་དེ་རྫིག་པོ་རུ་ཆགས་འགྲོ་འདུག་བ། གང་ལྟར་བྱས་ནས་དཔེ་དམིགས་བསལ་བཤད་དགོས་ས་རེད་པ། དེ་ག་རེ་ཟེར་ན་དགོན་པ་ཁག་གི་གྲྭ་བཙུན་ཚོ་གཙོ་བོ་དེ་ལ་ཡང་དམིགས་བྱས་བཤད་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཕྱོགས་གཅིག་ནས་ཞུས་པ་ཡིན་ན་ག་རེ་ཟེར་ན། ད་ག་ཚོད་ཐུབ་ཐུབ་ཅིག་གིས་ཨ་ནི་འགྲེལ་བཤད་དེ་ཚོ་ཆ་ཚང་རུ་ཅིག་དང་། འགྲེལ་བཤད་དཔེ་ཡང་དག་པ་རུ་ཅིག་རྒྱབ་ཐུབ་ཡག་རུ་དེ་འདྲའི་གི་འབད་རྩོལ་ཞུ་གི་ཡོད། དེ་ཞུས་པ་དེ་ལ་བརྟེན་བྱས་ནས་ནི་དཔེར་ན་ཅིག་ད་ལྟ་ཅིག་གསང་སྔགས་ཉམས་ལེན་བྱས་བསྡད་མཁན་གྱི་ང་རང་ཚོའི་ཅིག་རྒྱ་རིགས་ཡིན་ནའང་འདྲ། ཨ་ནི་ཕྱི་རྒྱལ་བ་ཡིན་ནའང་འདྲ། གང་ལྟར་ཤར་ནུབ་ཀྱི་ད་ང་རང་དད་ལྡན་པ་ཚོས་ཚང་མའི་ངོས་ནས་ཡང་དངོས་གནས་ཅིག་གསང་སྔགས་ཀྱི་གཞུང་ངོ་མ་དེ་ཚོའི་ནང་ལོགས་ལ་ཡང་འགྲེལ་བཤད་ཆ་ཚང་རུ་ཅིག་བརྒྱབ་པ་ཡིན་ན། ཨོ་འདི་འདྲས་ཡོད་ས་རེད་བ། འགྲེལ་བཤད་ཡང་དག་པ་རུ་བརྒྱབ་པ་ཡིན་ན་འདི་འདྲས་ཡིན་ས་རེད་བ་ཟེར་ཡག་རུ་ཅིག་དེ་འདྲས་ཅིག་གི་གོ་བ་རུ་ཆ་ཚང་ཅིག་དང་གནས་ཚུལ་རུ་ཆ་ཚང་ཅིག་རྟོགས་པའི་རྗེས་ལ་ཡང་ཅིག་བྱས་ན་ཡང་མི་གཞན་དག་གི་གོ་བ་ག་རེ་ཞུ་འགྲེལ་བཤད་ལོག་པ་རུ་དེ་འདྲས་བརྒྱབ་པ་ཡིན་ནའི་ཅིག་ཡང་ཅིག་དེའི་དབང་དུ་མི་འགྲོ་བ་ཟེར་མ་རེད་པས། དེའི་མགོ་སྐོར་བསླུ་བྲིད་ཀྱི་འོག་ལ་མི་ཚུད་པ་ཟེར་མ་རེད་པས། འོ་དེ་འདྲས་ལ་ཕན་ཐོགས་ཏན་ཏན་ཡོད་ཀྱི་རེད་བསམ་དྲན་འདུག་གང་ལྟར་ཡང་དེ་འདྲས་ཀྱི་ཐོག་ནས་གང་ལྟར་ག་རེ་ཞུ་ད་རེས་དམིགས་བསལ་བྱས་བྱས་ད་ནམ་རྒྱུན་མི་མང་པོ་ཞེ་དྲག་ཁྲིད་པ་ཡིན་ན་སྟབས་བདེ་པོ་ཞིག་མི་འདུག་ད་སྟབས་བདེ་པོ་མེད་པའི་རྒྱུ་མཚན་གཅིག་ག་རེ་ཟེར། རྒྱུ་མཚན་གཅིག་དེ་ང་རང་ལ་འབྲེལ་བ་ཡོད། ག་རེ་ཟེར་ད་ང་ཡང་ཅིག་བླ་མའི་མིང་རེ་ཅིག་ཁུར་བྱས་ཡོད་རེད་པ། བླ་མའི་མིང་རེ་ཅིག་ཁུར་བྱས་ཡོད་པ་ཡིན་ཙང་ད་ངས་བླ་མ་50་པ་མར་བཤད་ཡོང་དུས་ཙང་ནས། འོ་ད་ཁྱེད་ཚོས་ང་ལ་འདི་འདྲས་བྱེད་དགོས་རེད་ད། འདི་འདྲས་པས་ང་ལ་ཡ་པས་གུས་ཞབས་འདི་འདྲས་བྱེད་དགོས་རེད་ད། རེད་པ། ང་ལ་ཡ་ཨ་ནི་པས་རྩ་ཆེན་པོ་འདི་འདྲས་བརྩི་དགོས་རེད་ད་ཟེར་ཡག་བཟོ་འདྲ་ཅིག་སྐད་ཆ་དེ་མར་བཤད་ཡོང་དུས་དེའི་བཟོ་འདྲ་ཅིག་ཆགས་འགྲོ་ཡག་གི་ཉེན་ཁ་འདུག་པ། སྤྱིར་བཏང་བྱས་པ་ཡིན་ན་ད་ངའི་གི་ཐོག་ནས་འདི་འདྲས་ཀྱི་ཀུན་སློང་འཁྱེར་བྱས་ཞུ་གི་ཡོད་མ་རེད། ངས་མར་འགྲེལ་བཤད་ཞུ་བའི་སྐབས་སོ་སོ་བླ་མ་ཡིན་བསམ་བསམ་རུང་། བྱས་ཙང་ཁྱེད་རང་ཚོས་ང་ལ་ཡ་ཨ་ནི་པའི་རྩ་ཆེན་པོ་བརྩི་དགོས་རེད། གལ་ཆེན་པོ་བརྩི་དགོས་རེད་ཟེར། དེ་འདྲས་ཀྱི་པའི་ག་རེ་ཞུ་དགོས་རེད། སོ་སོ་ལ་ཡག་པོ་ཡོང་ཡག་ཆེད་དེ་འདྲས་ཀུན་སློང་འཁྱེར་བྱས་ཞུ་གི་ཡོད་མ་རེད། ད་དཔེ་ཆའི་ནང་ག་རེ་ཡོད་པ་དེ་མར་འགྲེལ་བཤད་རྒྱག་དགོས་བྱེད་དགོས། དེ་འདྲ་ཡིན་དུས་ཙང་དེའི་བར་དུ་དེ་ང་རང་ལ་མ་བདེ་མ་བདེ་ཞིག་འདུག་མ་བདེ་ཡོད་པ་ཡིན་ཙང་ཨ་ནི་ངས་ནམ་རྒྱུན་དེ་ཞུ་གི་ཡོད་མ་རེད་ད། ད་ཡིན་ནའི་མཚམས་མཚམས་ད་མ་བདེ་ཡོད་པ་ཡིན་ན་མ་ཞུ་རང་ཞུ་རེད་འདུག་མ་ཞུ་རང་ཞུ་རེད་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རྒྱུ་མཚན་དེ་དག་ལ་བརྟེན་བྱས་ནས་ཡང་དེ་མཚམས་མཚམས་མ་བདེ་ཡོད་པ་ཡིན་ནའི་ཨ་ནི་མ་ཞུ་རང་ཞུ་རེད་ཞིག་རེད། སྤྱིར་བཏང་ང་ཚོའི་བོད་རིགས་ཚོར་ཡིན་ན་ད་དེ་འདྲས་མ་བདེ་ཞེ་དྲག་ཡོད་མ་རེད། སྐད་ཆ་མ་བཤད་ང་ཚོ་དེ་ཅིག་སྲོལ་རྒྱུན་གྱི་གོམས་འདྲིས་འདྲ་པོ་ཅིག་ཡོད་རེད་པ། བྱས་ཙང་དེའི་ཐོག་ནས་མ་བདེ་ཞེ་དྲག་མི་འདུག་ད་ཡིན་ནའི་ཅིག་ཕྱི་རྒྱལ་དེ་འདྲས་དང་དེ་འདྲས་ཀྱི་ཐོག་ནས་ཡང་འདུག་སེ་ཧོབ་སྟེ་བལྟས་པ་ཡིན་ན། ཨོ་འདི་ཅིག་ཁོ་རང་བླ་མ་བྱས། ཨ་ནི་དེའི་སྐད་ཆ་བཤད་ཡ་ད་བླ་མ་ཟེར་ཡ་རྩ་ཆེན་པོ་ཡིན། གལ་ཆེན་པོ་ཡིན། ཁྱེད་རང་ཚོ་ང་གི་ཁ་ལ་ཉན་དགོས་ཡོད་ཟེར་སོགས་དེ་འདྲའི་སྐད་ཆ་བཤད་ཡོང་དུས་ཙང་ནས་འདི་ག་འདྲས་རེད་བཤད་བསྡད་འདུག་བ་བསམ་བསམ་རུ་ཅིག་དྲན་སྲིད་ཀྱི་རེད་པ། ད་བྱས་ཙང་ཡང་དེ་ཚོ་ངས་ནས་ཡང་འགྲེལ་བཤད་ཅིག་མ་ཞུས་ན་འགྲིག་ས་མ་རེད་བསམ་དྲན་སོང་། འོ་ད་འདུག་སེ་ཡིན་པ་རེད། ད་བླ་མ་50་པ་བཤད་དགོས་རྒྱུ་མཚན་རུ་འདུག་སེ་རེད། ད་དེ་ནས་ཡང་སྤྱིར་བཏང་གི་བླ་མ་50་པ་དེ་ལ་ཡང་ལེགས་སྦྱར་གྱི་རྒྱ་དཔེ་གཅིག་དང་། ཨ་ནི་རྒྱ་ནག་གི་སྐད་དུ་བསྒྱུར་བའི་དཔེ་གཅིག་དང་། བོད་སྐད་དུ་བསྒྱུར་བའི་དཔེ་གཅིག་བྱས་བྱས། དཔེ་མི་འདྲ་བ་གཙོ་བོ་གསུམ་ཡོད་བསྡད་པ་འདུག་སེ་རེད། ད་ལེགས་སྦྱར་གྱི་རྒྱ་དཔེ་དེའི་སྐོར་དེ་ང་ཚོས་རྗེས་ལ་ཡང་ཞུ་ཡག་བྱས་རེད་པ། དེ་རིང་ཞུ་མ་དགོས་བྱས། ད་སྔོན་ལ་ཡང་རྒྱ་ཡིག་ཐོག་ལ་ཡོད་བསྡད་པའི་འགྱུར་དེ་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། རྒྱ་ཡིག་གི་ཐོག་ལ་ཡིན་ན་ཡང་བླ་མ་50་པ་ཅིག་འགྱུར་རྙིང་པ་ཅིག་ཡོད་བསྡད་པ་རེད། དེའི་འགྱུར་རྙིང་པ་དེ་ག་པར་བཞུགས་ཡོད་རེད་ཟེར་ན། ད་ལྟ་དཔེར་ན་大藏经ཟེར་ཡག་ཡོད་རེད་པ། འོ་ད་དེའི་དབང་དུ་བྱས་པ་ཡིན་ན་དེའི་གི་ཆོས་ཚན་ཆིག་ཁྲི་མ་ད་1687་པའི་ནང་ལོགས་ལ་ཡང་བཞུགས་བསྡད་པ་རེད། ཆོས་ཚན་གྱི་ཨང་གྲངས་དེ་1687་པ་ཡིན་པ་རེད། ད་དེའི་མཛད་པ་པོ་དེ་ཡང་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་ཡིན་ཞེས་བྱས་བྲིས་གནང་ཡོད་རེད། ད་དེ་རྒྱ་སྐད་ཐོག་ལ་བསྒྱུར་མཁན་དེ་སུ་རེད་ཟེར་ལབ་ཡིན་ན། བསྒྱུར་མཁན་དེ་ཨ་ནི་日称ཟེར། 日称ལ། 日称ཟེར་ཡ་དེ་ད་བོད་སྐད་ནང་བསྒྱུར་བ་ཡིན་ན་ཉི་མ་གྲགས་པ་ཟེར་ཡ་འདྲ་པོ་ཅིག་ཡིན་པ་འདྲ། ང་རང་ཚོ་ཟླ་བ་གྲགས་པ་དང་ཉི་མ་ཟླ་བ་གྲགས་པ་ཡོད་རེད་པ། འོ་དེ་ནང་བཞིན་བྱས་ཏེ་ཉི་མ་གྲགས་པ། ཉི་མ་གྲགས་པ་ཞུ་ཡ་གི་སློབ་དཔོན་ཉི་མ་གྲགས་པ་ཞུ་ཡ་ལ་སོགས་པ་དེ་ཁ་ཤས་ཅིག་གིས་མཉམ་དུ་བསྒྱུར་བཞག་པ་དེ་འདྲ་ཅིག་ཡིན་པ་ཅིག་གསལ་ཡོད་པ་རེད། ད་འོ་ན་སློབ་དཔོན་ཉི་མ་གྲགས་པ་ཞུ་ཡ་དེ་ག་འདྲ་ཞིག་རེད་ཞུས་པ་ཡིན་ན། ད་སློབ་དཔོན་ཉི་མ་གྲགས་པ་ཞུ་ཡ་དེ་ཨ་ནི་སུང་རེན་ཙུང་གི་སྐབས་ལ་ཡ། རྒྱ་ནག་ལ་ཡ་ཨ་ནི་སུང་རྒྱལ་རབས་ཟེར་ཅིག་ད་དེ་འདྲ་གི་རྒྱལ་རབས་ཅིག་བྱུང་བ་རེད་པ། ཨ་ནི་དེའི་གི་རྒྱལ་པོ་རེན་ཙུང་ཁྲི་ལོ་དྲུག་པ། སྤྱི་ལོའི་དབང་དུ་བྱས་པ་ཡིན་ན་1046་གི་ལོ་ལ་ཡ་ཨ་ནི་སློབ་དཔོན་ཉི་མ་གྲགས་པ་ཞུ་ཡ་དེ་རྒྱལ་ས་པེན་ཡང་ལ་ཡ་ཕེབས་པ་དེ་འདྲ་ཅིག་ཆགས་བསྡད། ད་ཁོང་དངོས་གནས་བྱས་ན་ཡང་ཕ་ཡུལ་དེ་རྒྱ་གར་ཡུལ་དབུས་ནས་ཡིན་པ་བྱས། རྒྱ་གར་ཡུལ་དབུས་ཀྱི་སློབ་དཔོན་ཞིག་ཡིན་པ་བྱས། ཨ་ནི་ཕྱིས་སུ་1046་ལོ་ལ་ཡ་ཨ་ནི་སྐབས་དེ་དུས་ཀྱི་རྒྱ་ནག་གི་རྒྱལ་ས་ལ་ཡ་རྒྱལ་ས་པེན་ལིའང་ཟེར་ཡ་དེ་ལ་ཡ་ཕེབས་པ་དེ་འདྲ་ཞིག་རེད་ཤག་ཁོང་ལ་ཡང་རྒྱ་ནག་གོང་མའི་གི་宣范大师ཟེར་ཡ་དེ་འདྲའི་གི་ད་གོ་གནས་གནང་ཡོད་པ་འདུག་སེ་རེད་ཤག་ད་དེ་བོད་སྐད་ཐོག་ལ་ཡང་ཏག་ཏག་ཅིག་བསྒྱུར་བ་ཡིན་ནའི་དེ་ཅིག་གོ་རྒྱུ་རེད་ཤག་མིན་ད་གོ་རྒྱུ་དེ་ཡག་པོ་ཅིག་བསྒྱུར་ཤེས་མ་སོང་། ད་ག་ད་ག་རང་宣范大师ལབ་བཞག་ན་དགའ་ས་རེད། ད་ག་ན་ཁོང་གི་སྐབས་དེ་དུས་ས་ནས་ང་རང་ཚོའི་ད་ལྟ་སློབ་དཔོན་ཞི་བ་ལྷས་མཛད་བཞག་པའི་བསླབ་བཏུས་ཡོད་རེད་པ། འོ་ད་བསླབ་བཏུས་དང་ད་ག་ནང་བཞིན་གྱི་མི་དགེ་བ་བཅུ་ཡི་ལས་ལམ་བསྟན་པའི་མདོ་ལ་སོགས་པ། ད་དེ་འདྲའི་གི་ཆོས་ཚན་ཁ་ཤས་ཅིག་བསྒྱུར་གནང་ཤག་དེའི་ནང་ནས་བླ་མ་50་པ་དེ་ཨ་ནི་ཁོང་གིས་བསྒྱུར་བཞག་པའི་གི་ད་ཆོས་ཚན་གཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོང་དང་འཇར་པན་ནས་ཕེབས་པའི་གི་བཙུན་པ་ཁྲང་ཞུན་ཟེར་ཡ་ཁོང་གཉིས་ཨ་ནི་གྲོགས་པོ་སེམས་ཐག་ཉེ་པོ་ཡོད་པ་ད་དེ་འདྲ་ཡིན་པའི་གི་དེ་འདྲའི་གི་ལོ་རྒྱུས་ཡང་ཡོད་པ་རེད། གང་ལྟར་ཡང་རྒྱ་ནག་སྐད་ལ་ཡང་བསྒྱུར་བའི་གི་བླ་མ་50་པ་དེ་ཨ་ནི་སུང་རྒྱལ་རབས་སྐོར་བསྒྱུར་བ་བྱས། ང་ཚོའི་བོད་པའི་གི་ཕལ་ཆེར་གཅིག་བྱས་ན་བོད་པའི་ད་ལྟ་ང་ཚོ་བོད་སྐད་ཐོག་ལ་ཡང་བསྒྱུར་བཞག་པ་དེ་ལས་བསྒྱུར་ལོ་ཆེན་རིན་ཆེན་བཟང་པོས་བསྒྱུར་བཞག་པ་དེ་ལས་དེ་རྒྱ་ནག་གི་འགྱུར་དེ་སྔ་མེད་འགྲོ་བསམ་བསམ་རུ་ཅིག་ཕལ་ཆེར་དེ་འདྲའི་རུ་ཅིག་ཡོད་རེད། འགྱུར་ཡག་དེ་ཡང་ལེགས་སྦྱར་གྱི་སྐད་ནས་ཚུར་ཐད་ཀར་རྒྱ་ནག་སྐད་དུ་བསྒྱུར་བཞག་པ་དེ་འདྲ་ཞིག་ཡིན་ས་རེད། ད་དེ་རྒྱ་ནག་སྐད་ལ་རྒྱ་ནག་སྐད་ཀྱི་ཐོག་ལ་ཡང་བཞུགས་བསྡད་པའི་གི་བླ་མ་50་པའི་དཔེ་དེ་གི་ད་ལོ་རྒྱུས་མདོར་བསྡུས་ཞུས་པའི་འདུག་ཟིན་པ་བྱས། ད་དེ་ནས་ང་རང་ཚོ་བོད་སྐད་ཐོག་ལ་ཡང་བཞུགས་བསྡད་པའི་གི་བླ་མ་50་པ་ཅིག་ཡོད་རེད་པ། ད་དེ་ད་ང་རང་ཚོ་བོད་སྐད་ཐོག་ལ་ཡང་བསྟན་འགྱུར་པར་མ་འདྲ་མི་འདྲ་མང་ཁ་ཤས་ཤིག་ཡོད་རེད་པ། ད་དེའི་ནང་ལོགས་ནས་ཕྱིས་སུ་སྐད་གྲགས་ཆེ་ཤོས་རེད་པ་དེ་སྡེ་དགེ་བསྟན་འགྱུར་རེད། ད་སྡེ་དགེ་བསྟན་འགྱུར་གྱི་དབང་དུ་བྱས་པ་ཡིན་ན་བླ་མ་50་པ་དེ་ག་རེའི་ནང་ལ་ཡོད། པོ་ཏི་ག་རེའི་ནང་ལ་ཡོད་རེད་ཟེར་ན་རྒྱུད་ཚུ་པ། རྒྱུད་ཚ་ཞབས་ཀྱུ་ཚུ། ཚུའི་གི་ནང་ལ་ཡོད་རེད། ཆོས་ཚན་གྱི་དབང་དུ་བྱས་པ་ཡིན་ན། ཨ་ནི་སྡེ་དགེ་བསྟན་འགྱུར་གྱི་ཆོས་ཚན་3721་པ། དེའི་ནང་ལོགས་ལ་ཞུགས་བསྡད་པ་ཅིག་མེད་འགྲོ་བསམ་བསམ་རུ་ཅིག་དེ་འདྲ་རེད་ཤག་ད་དེ་ནས་ང་རང་སྡེ་དགེ་བསྟན་འགྱུར་ནང་ལོགས་ལ་ཡ་བླ་མ་50་པའི་མཛད་པ་པོ་དེ་སུ་ཡིན་གསུངས་ཡོང་དུས་ཙང་ནས་ཨ་ནི་སློབ་དཔོན་རྟ་དབྱངས་ཡིན་པ་གསུངས་ཡོད་རེད། ད་སྒྱུར་ཞུས་ཀྱི་མཁན་པོ་ག་རེ་རེད་ཞུས་པ་ཡིན་ན་ཨ་ནི་རྒྱ་གར་གྱི་མཁན་པོ་པདྨ་ཀ་ར་ཝརྨ་ཞུ་ཡ་དེ་དང་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་དགེ་སློང་རིན་ཆེན་བཟང་པོ། ལོ་ཙཱ་བ་རིན་ཆེན་བཟང་པོས་བསྒྱུར་ཅིང་ཞུས་ནས་ཨ་ནི་འཆད་ཉན་གྱི་གཏན་ལ་ཕབ་པ་ཡིན་བྱས་བྱས་ད་འདུག་གསུངས་ཡོད་རེད། ད་དེ་ལ་ཡ་ཨ་ནི་ཕྱིས་སུ་ཆག་ལོའི་འགྱུར་ཅིག་ཡོད་པ་རེད། དེ་འདྲས་གསུངས་ཤག་ད་ཆག་ལོ་དེ་ཆག་ལོ་རིན་ཆེན་ཆོས་རྒྱལ་ཡིན་དང་། ཨ་ནི་ཅིག་དེ་ཆག་ལོ་རིན་ཆེན་ཆོས་རྒྱལ་ཞུ་ཡ་ཅིག་དང་ཡང་ག་རེ་ཟ་ཆག་ག་རེ་གཞན་དག་འབྱོར། ག་ད་བྱས་ནས་ཆག་ལོའི་མཚན་ཅན་གཉིས་ཙམ་ཡོང་གི་ཡོད་རེད། བྱས་ཙང་ཆག་ལོ་ག་རེའི་འགྱུར་ཡིན་ཞེས་ཞུ་ཤེས་ཀྱི་མི་འདུག་སྟེ། གང་ལྟར་ཡང་ཆག་ལོ་ཙཱ་བས་བསྒྱུར་བཞག་པའི་གི་ཡང་འགྱུར་གཞན་པ་ཅིག་ཡོད་པ་དེ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་གི་བླ་མ་50་པའི་འགྲེལ་པ་ནང་ལོགས་ལ་ཡང་གསལ་ཏེ་ཡོད་རེད། བྱས་ཙང་བོད་ལ་ཡང་མ་མཐའ་ཡང་བླ་མ་50་པ་དེ་ལ་འགྱུར་མི་འདྲ་གཉིས་ཡོད་པ་འདྲ། གཅིག་དེ་ད་གིན་ཞུས་དེ་ཡག་གི་ལོ་ཙཱ་བ་རིན་ཆེན་བཟང་པོས་བསྒྱུར་བཞག་པ་དེ་བྱས། ད་དེ་ནས་ཆག་ལོ་ཙཱ་བས་བསྒྱུར་བཞག་པའི་གི་འགྱུར་གཅིག་ཡོད་པ་ཡིན་པ་འདྲ། ཡིན་ན་དེ་དེང་སང་ང་རང་གིས་ནི་མཇལ་མ་སོང་། གཅིག་བྱས་ན་ད་དེང་སང་བཞུགས་དུས་ཡོད་པ་ང་རང་གིས་མཇལ་མ་སོང་། ད་ད་ནང་བཞིན་གྱི་ང་ཚོ་བོད་སྐད་ནང་ལོགས་ལ་ཡ། ད་ལྟ་བླ་མ་50་པའི་གི་ཁོ་རང་རྩ་ཚིག་ཁོ་རང་ཡོད་པ་ཙམ་དུ་མ་ཟད་པའི་གི་རྩ་ཚིག་དེའི་གི་འགྲེལ་པ་རྒྱ་འགྲེལ་ཅིག་ཡང་བཞུགས་བསྡད་ཡོད་རེད། དེ་རྒྱ་འགྲེལ་དེ་བསྒྱུར་མཁན་དེ་སུ་རེད་ཟེར་ན་འགོས་ལོ་ཙཱ་བ་འགོས་ལོ་གཞོན་ནུ་དཔལ་རེད། འགོས་ལོ་གཞོན་ནུ་དཔལ་གྱིས་བསྒྱུར་བཞག་པའི་གི་བླ་མ་50་པའི་རྒྱ་འགྲེལ་ཅིག་ཡོད་པ་རེད། རྒྱ་གར་གྱི་མཁས་པས་མཛད་བཞག་པའི་གི་འགྲེལ་པ་ཅིག་དེ་ལ་ཡ་དེའི་མཚན་ལ་ཡ་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་བྱས་བྱས་མཚན་ལ་ཡ་འདུག་ཞུ་གི་ཡོད་རེད། ད་དེ་ཡང་ང་རང་ཚོ་བསྟན་འགྱུར་ནང་ལོགས་ལ་ཡང་བཞུགས་ཏེ་ཡོད་པ་རེད། དཔེར་ན་སྡེ་དགེ་བསྟན་འགྱུར་རུ་ཆ་བཞག་པ་ཡིན་ན་བླ་མ་50་པ་བྱས། དེའི་འོག་ད་ག་རང་ལ་ཡང་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་ཟེར་ཡ་དེ་ཡོད་རེད་པ། འདུག་སེ་རེད་ཤག་ད་དེའི་འགྲེལ་པ་དེ་སུས་མཛད་པ་རེད་ལབ་ཡིན་ན། ད་རྒྱ་གར་གྱི་མཁས་པ་ཅིག་མཛད་པ་རེད་ཅེས་ལབ་ཀྱི་ཡོད་རེད་པ། བྱས་ཙང་ད་རྒྱ་གར་གྱི་མཁས་པ་སུས་མཛད་པ་རེད་ལབ་ཡིན་ན། དེ་ལ་ཡང་ཨ་ནི་ཁ་ཤས་ཅིག་གིས་པཎྜི་ཏ་ནགས་ཀྱི་རིན་ཆེན་གྱིས་མཛད་པ་རེད་ཅེས་དེ་འདྲའི་ངོས་འཛིན་དེ་འདྲ་ཡོང་བསྡད་ཀྱི་ཡོད་ས་རེད། ཡིན་ན་ཡང་དེ་ཕལ་ཆེར་ཏག་ཏག་ཅིག་བསྡད་ཀྱི་ཡོད་ས་མ་རེད། རྒྱུ་མཚན་ག་རེ་ཟེར་ན། དཀའ་འགྲེལ་ཁོ་རང་གི་མཛད་བྱང་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། བླ་མ་50་པའི་དཀའ་འགྲེལ་འདི་ནི་རྫོགས་སོ། རྒྱ་གར་ཤར་ཕྱོགས་ཀྱི་མཁས་པ་ཆེན་པོ་དཔལ་ནགས་ཀྱི་རིན་ཆེན་གྱི་བཀའ་དྲིན་ལས་ལེགས་པར་སྦྱར་བའི་སྐད་ཀྱི་ཆ་ནས། སྐད་ཀྱི་ཆ་ཤས་རིག་པ། གཞོན་ནུ་དཔལ་གྱིས་དཔལ་ལྡན་བླ་མ་དམ་པའི་དབེན་གནས་ལྷ་ཁང་སྟེང་དུ་བསྒྱུར་བའོ་ཞེས་བྱས་གསུངས་ཡོད་རེད། དེ་ལ་ཡང་བལྟས་པ་ཡིན་ན། ད་ལྟ་བླ་མ་50་པའི་དཀའ་འགྲེལ་དེ། བསྒྱུར་བ་པོ། འདི་གི་ད་འདིའི་ཚིག་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ད་གིན་གོང་དུ་ཞུ་ཡག་ཚིག་འདི་གི། འགོས་ལོ་གཞོན་ནུ་དཔལ་ཁོ་རང་པཎ་ཆེན་ནགས་ཀྱི་རིན་ཆེན་གྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་ལེགས་སྦྱར་ཏོག་ཙམ་ཤེས་སོང་ཞེས་བྱས་གསུངས་པ་མ་གཏོགས་པའི་གི་འགྲེལ་པ་འདི་ཨ་ནི་པཎྜི་ཏ་ནགས་ཀྱི་རིན་ཆེན་གྱིས་མཛད་པ་ཡིན་ཞེས་བྱས་གསུངས་ཡོད་མ་རེད། ད་ནང་བཞིན་གྱི་ཞྭ་དམར་སྤྱན་སྔ་ཆོས་གྲགས་ཀྱིས་མཛད་བཞག་པའི་གི་འགོས་ལོ་གཞོན་ནུ་དཔལ་གྱི་རྣམ་ཐར་ཅིག་ཡོད་རེད། ཞྭ་དམར་སྤྱན་སྔ་ཆོས་གྲགས་དེ་ཞྭ་དམར་བཞི་པ་རེད་པ། ཞྭ་དམར་སྐུ་ཕྲེང་བཞི་པ་རེད། ཞྭ་དམར་སྐུ་ཕྲེང་བཞི་པ་ཁོ་རང་འགོས་ལོ་གཞོན་ནུ་དཔལ་གྱི་དངོས་སློབ་རེད། བྱས་ཙང་ཁོང་གིས་མཛད་བཞག་པའི་གི་འགོས་ལོའི་རྣམ་ཐར་ཡོན་ཏན་རིན་པོ་ཆེ་མཆོག་ཏུ་རྒྱས་པའི་ལྗོན་པ་ཟེར་ཡ་ཅིག་དེ་འདྲ་ཞིག་ཡོད་རེད། དེའི་ནང་དུ་ག་རེ་གསུངས་ཡོད་རེད་ཟེར་ན། བླ་མ་བསྙེན་བཀུར་བའི་དཀའ་འགྲེལ་མཛད་བྱང་མེད་པ་བྱས་བྱས་དེ་འདྲ་གསུངས་འདུག་བ། བྱས་ཙང་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་དེ་ལ་མཛད་བྱང་ཡོད་མ་རེད། མཛད་པ་པོ་སུ་ཡིན་གསལ་པོ་ཡོད་མ་རེད་བྱས་བྱས་གསུངས་འདུག་བ། དེའི་རྒྱུ་མཚན་ལ་བལྟས་པ་ཡིན་ན། ད་ལྟ་འགོས་ལོ་གཞོན་ནུ་དཔལ་གྱིས་བསྒྱུར་གནང་བཞག་པའི་གི་ད་ལྟ་ག་རེ་ཟེར་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་དེ་མཛད་པ་པོ་སུས་མཛད་པ་དེ་གསལ་པོ་མེད་པ་འདྲ། ད་དེ་དག་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་ཡོད་རེད་པ། བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་དེའི་ནང་ལོགས་ལ་ཡང་རྩ་ཚིག་ཏོག་ཙམ་ཏོག་ཙམ་ཐོན་གྱི་ཡོད་རེད། དེའི་རྩ་ཚིག་དེ་ཡང་རིན་ཆེན་བཟང་པོའི་གིས་བསྒྱུར་གནང་བཞག་པའི་གི་རྩ་ཚིག་དེ་དང་ཏོག་ཏོག་ཙམ་མི་འདྲ་ཡོང་བསྡད་འདུག་དེ་ནས་དེ་ཡང་ཁོ་རྩ་ཚིག་དེ་སྤྱིར་བཏང་ད་ལྟ་ལེགས་སྦྱར་གྱི་རྒྱ་དཔེ་མི་འདྲ་ཕལ་ཆེར་གཉིས་ཙམ་ཞིག་ཡོད་པ་འདྲ། དེའི་སྐོར་སང་ཉིན་རྗེས་ལ་ཞུ་ཆོག་འདུག་གང་ལྟར་ལེགས་སྦྱར་གྱི་རྒྱ་དཔེ་མི་འདྲ་གཉིས་ཡོད་པ་དེའི་ནང་ཡང་རྩ་ཚིག་དེ་ཏོག་ཏོག་ཙམ་མི་འདྲ་ཡོད་པ་བྱས། ད་ནང་བཞིན་ལོ་ཙཱ་བ་རིན་ཆེན་བཟང་པོའི་སྡེ་དང་ཡང་ཅིག་མཐུན་མ་མཐུན་རུང་ཁ་ཤས་ཡོང་བསྡད་འདུག་གང་ལྟར་ཡང་ད་ལྟ་རྒྱ་འགྲེལ་དེ། འགོས་ལོ་གཞོན་ནུ་དཔལ་གྱིས་བསྒྱུར་གནང་བཞག་པའི་རྒྱ་འགྲེལ་དེ། རྗེ་ཙོང་ཁ་པ་དང་། རྗེ་ཙོང་ཁ་པའི་གི་བླ་མ་50པའི་གི་འགྲེལ་པ་བརྩམས་གནང་པའི་སྐབས་ལ་ཡ། ཕལ་ཆེར་རྒྱ་འགྲེལ་དེ་གཟིགས་ཡོད་ས་མ་རེད། དེ་གཟིགས་མེད་པ་དེ་རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པའི་ནང་ལོགས་ལ་ཡ་གཟིགས་པ་ཡིན་ན་གསལ་པོ་ཡོད་རེད། ད་ནང་བཞིན་ཚར་ཆེན་བློ་གསལ་རྒྱ་མཚོ་གི་ཨ་ནི་དེ་ཡོད་རེད་ག་ས། མཛད་བཞག་པའི་གི་བླ་མ་50པའི་འགྲེལ་པ་ཡོད་རེད། དེའི་ནང་ལོགས་ལ་ཡང་ཨ་ནི་ཁོང་གིས་དེ་བླ་མ་50པ་ལ་རྒྱ་འགྲེལ་འདི་འདྲ་ཞིག་ཡོད་པ་དེ་ཕལ་ཆེར་གཟིགས་མེད་པ་འདྲ། སྤྱིར་བཏང་གི་རྗེ་ཙོང་ཁ་པ་ཆེན་པོ་དགུང་ལོ་59། སྤྱི་ལོའི་དབང་དུ་བྱས་པ་ཡིན་ན་1415འི་ལོ་ལ་ཡ། 15འི་ལོ་གི་སྟོན་ཁ་དེ་ལ་ཡ། དབང་དྲག་པོ་རྒྱལ་མཚན་གྱིས་ཨ་ནི་རྗེ་ཙོང་ཁ་དཔོན་སློབ་200ཙམ་ཨ་ནི་འོན་གྱི་བཀྲ་ཤིས་ཐོག་ཁ་ལ་ཡ་གདན་དྲངས་ནས་བཞུགས་བསྡད་པའི་སྐབས་ལ་ཡ། ཨ་ནི་འགོས་ལོ་གཞོན་ནུ་དཔལ་གྱིས་ཐོག་མར་རྗེ་ཙོང་ཁ་པ་ཕལ་ཆེར་མཇལ་བའི་སྐབས་དེ་དུས་ཙ་ནས་ཐོག་མར་མཇལ་གནང་ཡིན་པ་འདྲ། དེ་དུས་ཙ་ནས་འགོས་ལོ་གཞོན་ནུ་དཔལ་གྱིས་རྗེ་རིན་པོ་ཆེའི་སྐུ་མདུན་ནས་ཆོས་མང་པོ་གསན་གནང་ཞིང་། ད་དེའི་གྲས་ནས་ཨ་ནི་བླ་མ་50པ་དང་རྩ་ལྟུང་གི་རྣམ་བཤད། བླ་མ་50པ་རྗེ་རིན་པོ་ཆེ་ཁོ་རང་གིས་མཛད་བཞག་པའི་ཕལ་ཆེར་བླ་མ་50པའི་རྣམ་བཤད་དེ་ཡིན་ས་རེད། ཨ་ནི་རྩ་ལྟུང་གི་རྣམ་བཤད་དེ་ཚོ་གསན་པ་ཡིན། དེ་འདྲ་གསུངས་བཞག་དེ་རྗེ་ཙོང་ཁ་པ་ཆེན་པོས་ཁོང་གི་སྐུ་མདུན་ནས་ཨ་ནི་ཁོང་གིས་གསན་པ་ཙམ་དུ་མ་ཟད་པའི་ཨ་ནི་ཕྱིས་སུ་གཞན་ལ་ཡིན་ན་ཡང་འཆད་ཉན་ཐེངས་ཁ་ཤས་གནང་ཡོད་པ་དེ་ཞྭ་དམར་15བྱེ་བྲག་གིས་མཛད་བཞག་པའི་གི་འགོས་ལོའི་གི་རྣམ་ཐར་ནང་ལོགས་ལ་ཡང་གསལ་པོ་ཡོད་བསྡད་པ་ཡིན་པ་རེད། དེ་ལ་ཡང་བལྟས་པ་ཡིན་ན་ཨ་ནི་ཕལ་ཆེར་འགོས་ལོ་གཞོན་ནུ་དཔལ་གྱི་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་དེ་རྗེ་ཙོང་ཁ་པའི་སྐུ་མདུན་ནས་བླ་མ་50པ་གསན་ཚར་བའི་རྗེས་ལ་ཡང་ཨ་ནི་བསྒྱུར་གནང་བཞག་པ་མེད་འགྲོ་བསམ་བསམ་འདྲ་པོ་ཅིག་ད་དེ་འདྲས་ཀྱི་ད་དོགས་པ་འདྲ་པོ་ཅིག་འདུག་སེ་ཡོང་བསྡད་ཀྱི་འདུག་ད་དེ་ནས་བོད་ལ་ཡང་བླ་མ་50པའི་གི་འགྲེལ་པ་ཅིག་གྲགས་ཆེ་བ་རུ་ག་རེ་ག་རེ་ཡོད་རེད་ཅེས་བཤད་པ་ཡིན་ན། ད་སྤྱིར་བཏང་ངས་དེ་རིང་ལམ་སང་དེ་ཚང་མ་ལོ་མ་ཐོ་རུ་བརྒྱབ་ཐུབ་མ་སོང་། དེ་ཡིན་ན་ཡང་ད་བླ་མ་50པའི་གི་བོད་འགྲེལ་གྱི་ནང་ལོགས་ནས་ད་སྔ་ཤོས་འདྲ་པོ་གཅིག་དེ་རྗེ་བཙུན་གོང་མ་རྣམ་ལྔའི་གི་གྲས་ནས་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མཛད་བཞག་པའི་གི་བླ་མ་བསྟེན་པའི་ཐབས་ཤོ་ལོ་ཀ་50པའི་གསལ་བྱེད་ཟེར་ཡག་ཅིག་ཡོད་པ་རེད། དེ་རྙིང་ཤོས་ཅིག་ད་ལྟ་ཡོད་པའི་ནང་ལོགས་ནས་རྙིང་ཤོས་ཅིག་མེད་འགྲོ་བསམ་བསམ་ཅིག་འདུག་ད་ག་ནང་བཞིན་གྱི་འགྲོ་མགོན་ཆོས་འཕགས་ཀྱིས་མཛད་བཞག་པའི་གི་བླ་མ་50པའི་བསྡུས་དོན་ཟེར་ཡག་ཅིག་དེ་འདྲ་ཅིག་ཡོད་བསྡད་པ་རེད་ཤག་དེ་ཡང་རྙིང་ཤོས་གྲས་ཡིན་པ་འདྲ། རྙིང་ཤོས་གྲས་ཅིག་ཡིན་པ་འདྲ། ད་དེ་ནས་སྒྲ་སྒྱུར་མར་པ་ལོ་ཙཱ་བའི་གི་དངོས་སློབ་རྔོག་ཆོས་སྐུ་རྡོ་རྗེའི་གི་སྲས་རྔོག་ཞེ་སྡང་རྡོ་རྗེ་ཡོད་རེད་པ། ཁོང་གིས་མཛད་བཞག་པའི་གི་བླ་མ་50པའི་འགྲེལ་པ་ཅིག་ཡོད་རེད་ཅེས་གསུངས་འདུག་སྟེ། ད་ལྟ་བར་དུ་ང་རང་མཇལ་མ་སོང་། ད་དེ་ནས་ཨ་ནི་བོད་ལ་ཡ་བླ་མ་50པའི་གི་འགྲེལ་པ་སྐད་གྲགས་ཅན་གཅིག་ག་རེ་ཟེར་ན། རྗེ་ཙོང་ཁ་པ་ཆེན་པོས་མཛད་བཞག་པའི་གི་བླ་མ་50པའི་རྣམ་བཤད་སློབ་མའི་རེ་བ་ཀུན་སྐོང་ཟེར་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེའི་རྗེས་ལ་ཡ་ཨ་ནི་དེའི་རྗེས་སུ་བྱོན་པའི་བླ་མའི་ནང་ལོགས་ནས་ད་དཔེར་ན་ཀམ་ཚང་ཕྱོགས་ལ་ཆ་བཞག་པ་ཡིན་ན་རྗེ་བདུན་པ་ཆོས་གྲགས་རྒྱ་མཚོས་ཀྱིས་མཛད་བཞག་པའི་གི་བླ་མ་50པའི་གི་མཆིམས་ཕུ་ཟེར་ཡ་ཅིག་བླ་མ་50པའི་མཆན་འགྲེལ་ཅིག་ཡོད་བསྡད་པ་རེད་ཤག་ད་ནང་བཞིན་གྱི་ཚར་ཆེན་བློ་གསལ་རྒྱ་མཚོ་ད་ས་སྐྱ་པའི་གི་ས་ངོར་ཚར་གསུམ་ཟེར་ཡ་དེའི་ནང་ལོགས་ནས་ད་ཚར་པའི་གི་ད་ག་རེ་ཞུ་ཡ། ད་སྲོལ་གཏོད་མཁན་ཟེར་ན་འགྲིག་གི་ཡོད་རེད། ད་གང་ལྟར་བྱས་ནས་ཚར་ཆེན་བློ་གསལ་རྒྱ་མཚོས་མཛད་བཞག་པའི་གི་བླ་མ་50པའི་འགྲེལ་པ་དངོས་གྲུབ་རིན་པོ་ཆེའི་སྒོ་འབྱེད་ཞུ་ཡ་ཅིག་འདུག་སེ་ཡོད་བསྡད་པ་རེད། ད་ནང་བཞིན་ད་ལྟ་ང་ཚོའི་གྲུབ་ཐོབ་གླིང་རྗེ་རས་པའི་གི་མཛད་བཞག་པའི་གི་བླ་མ་50པའི་འགྲེལ་པ་ཞིག་ཡོད་རེད། དེ་འདྲ་གསུངས་བཞག་ད་ཡིན་ན་དེ་ད་ལྟ་བར་མཇལ་མ་སོང་། ད་དེ་མ་ཡིན་པའི་འགྲེལ་པ་ཅིག་མང་པོ་ཞིག་འདུག་འགྲེལ་པ་ད་མང་ཆེ་དེ་དགེ་ལུགས་ཕྱོགས་ལ་མང་རོགས་ཅིག་ཡོད་པའི་བཟོ་ཞིག་འདི་ཞིག་རེད། རི་བོ་དགེ་ལྡན་པའི་ཕྱོགས་ལ་ཡང་འགྲེལ་པ་བླ་མ་50པའི་འགྲེལ་པ་མང་ང་ཡོད་པའི་བཟོ་ཞིག་འདི་ཞིག་རེད་ཤག་འོ་ད་འདུག་སེ་རེད། ད་དེ་ནས་ད་རེས་བླ་མ་50པ་དེ་མར་ཞུ་དུས་ཙང་ནས་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་བླ་མ་50པའི་གསལ་བྱེད་ཀྱི་ནང་ལོགས་ལ་ཡ་སྤྱི་དོན་གསུམ་གྱི་སྒོ་ནས་མར་བསྟན། མར་ བཤད་ཡག་འདྲ་པོ་ཅིག་དེ་འདྲ་ཅིག་གསུངས་ཤག་དེ་ཡག་པོ་རེད་འདུག་བསམ་པ་དྲན་སོང་། ཅིག་མ་དེ་དང་ཕྱོགས་འདྲ་པོ་ཞུས་པ་ཡིན་ན་གོ་བ་ལེན་བདེ་པོ་ཞིག་མེད་འགྲོ་བསམ། ཡིན་ནའང་ག་རེ་གསུངས་འདུག་ཟེར་ན། དང་པོ་དེ་ལ་ཡང་སྤྱི་དོན་མ་རེད། སྤྱི་དོན་གསུམ་མ་རེད། ད་ངས་ཞུ་སྟངས་ནོར། སྤྱི་དོན་ལྔ་རེད། སྤྱི་དོན་ལྔའི་སྒོ་ནས་ཨ་ནི་བླ་མ་50་པ་དེ་བསྟེན་གྱི་ཡིན་གསུངས། སྤྱི་དོན་ལྔ་དེ་ག་རེ་ག་རེ་རེད་ཟེར་ལབ་པ་ཡིན་ན། དང་པོ་དེ་ལ་གཞུང་རྩོམ་པའི་གི་གང་ཟག་ད་ག་ན་གཞུང་འདི་བརྩམས་མཁན་སུ་ཡིན་པ་ངོ་སྤྲོད་བྱས་ཏེ་བྱས། གཉིས་པ་དེ་ཨ་ནི་གཞུང་འདི་ཁོ་རང་ད་གསང་སྔགས་ཀྱི་དང་འབྲེལ་བ་ཡོད་བསྡད་པའི་གཞུང་ཅིག་ཡིན་ཙང་། ཨ་ནི་གསང་སྔགས་ཀྱི་རྒྱུད་སྡེ་གང་ལ་བརྟེན་ནས་བརྩམས་པ་ཡིན་པ། ད་དེ་ནས་གསུམ་པ་དེ་དགོས་པ་གང་གི་དོན་དུ་བརྩམས་པ་ཡིན་པ། ད་དེ་ནས་བཞི་པ་དེ་ད་བཤད་པའི་དུས་བླ་མ་50་པ་དེ་མར་འཆད་ཉན་བྱེད་ཡག་གི་དུས་ཚོད་འདྲ་པོ་དེ་ག་དུས་ཡིན་པ། ཨ་ནི་མཐའ་མ་དེ་ལ་བསྡུས་པའི་དོན་དུ་བསྟན་པ། ད་དངོས་སུ་བླ་མ་50་པའི་དོན་དག་དངོས་སུ་བཤད་ཡག་དེ་བྱས་བྱས་གང་ལྟར་དོན་ཚན་རྣམ་པ་ལྔའི་སྒོ་ནས་བསྟན་བཞག་དེ། གོ་བདེ་པོ་ཞིག་འདུག་བསམ་དྲན་སོང་། ད་དོན་ཚན་རྣམ་པ་ལྔའི་ནང་ནས་དང་པོ་དེ་ག་རེ་ཟེར་ན། གཞུང་རྩོམ་པའི་གང་ཟག་གང་གིས་བརྩམས་པ་ཟེར་ཏེ། ད་དེ་འགྲེལ་བཤད་ཞུས་པ་ཡིན་ན་ག་ན་བླ་མ་50་པ་ཟེར་ཡག་གཞུང་འདི་སུས་བརྩམས་པ་རེད་ཟེར་དེ་རེད་པ། སྐད་ཆ་དེ། བླ་མ་50་པའི་གཞུང་འདི་སུས་བརྩམས་པ་རེད་ཟེར་ལབ་པ་ཡིན་ན། ད་དེ་ཏོག་ཙམ་རྙོག་དྲ་ཚ་པོ་རེད་ཤག་བླ་མ་50་པ་རྩོམ་པ་པོ་སུ་ཡིན་མིན་ཐད་ལ་ཡང་གསུང་ཚུལ་མི་འདྲ་བ་ཁ་ཤས་ཤིག་ཡོང་བསྡད་ཀྱི་ཡོད་ས་རེད། ད་དེའི་ནང་ལོགས་ནས་ཅིག་གཙོ་ཆེ་བ་འདྲ་པོ་དེ་གཙོ་བོ་དེ་ཨ་ནི་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་རེད་ཟེར་ཡ་ཅིག་དང་། སློབ་དཔོན་བ་བི་ལྷས་མཛད་པ་རེད་ཟེར་ཡ་ཅིག་གཉིས་ཡོང་བསྡད་ཀྱི་ཡོད་པའི་བཟོ་ཅིག་ཡང་མཚམས་མཚམས་ནི་སློབ་དཔོན་རྟ་དབྱངས་ཁོ་རང་སློབ་དཔོན་བ་བི་ལྷ་རེད་ཟེར་ད། གང་ལྟར་རྟ་དབྱངས་དང་བ་བི་ལྷ་དེ་མི་གཅིག་གང་ཟག་རུ་གཅིག་ལ་ངོས་འཛིན་བྱས། མི་གཅིག་ལ་ཡང་ངོས་འཛིན་བྱས། ཁོ་མཚན་གྱི་རྣམ་གྲངས་མི་འདྲ་བ་ཅིག་མ་གཏོགས། མཚན་བཏགས་སྟངས་མི་འདྲ་བ་ཅིག་རེད་མ་གཏོགས། དོན་དག་རྡོག་རྡོག་མི་གཅིག་རེད་བྱས་བྱས་དེ་འདྲ་ཅིག་མི་གཅིག་ལ་ངོས་འཛིན་བྱས་དེ་འདྲ་ཡོང་བསྡད་ཀྱི་འདུག་ག་ཡིན་ན་ཡང་སྐབས་འདི་ལ་ད་སློབ་དཔོན་རྟ་དབྱངས་དང་སློབ་དཔོན་བ་བི་ལྷ་ཟེར་ཡ་དེ་གང་ཟག་ཁག་ཁག་ལ་ཡང་ངོས་འཛིན་བྱས་ཡ་དེ་ཏིག་ཡག་ག་མེད་འགྲོ་བསམ་བསམ་རུ་ཅིག་དྲན་སོང་། དེའི་རྒྱུ་མཚན་ག་རེ་ཟེར་ལབ་ཡིན་ན། སློབ་དཔོན་བ་བི་ལྷ་དང་ཨ་ནི་སློབ་དཔོན་རྟ་དབྱངས་ཁོ་རང་གཉིས་ཀྱི་རྣམ་ཐར་ཁོ་རང་ཏོག་ཙམ་འདྲ་ས་མ་རེད་བསམ་བསམ་རུ་ཅིག་དེ་འདྲ་ཞིག་འདུག་ཏོག་ཙམ་མ་འདྲ་བཤད་ཡ་འདུག་འཇར་པན་གྱི་མཁས་པ་ཁ་ཤས་ཀྱིས་བཤད་པ་ཡིན་ན། བླ་མ་50་པའི་གཞུང་འདི་ཨ་ནི་ཕལ་ཆེར་ད་ག་རེ་ཞུ་རེད། གསང་སྔགས་ཀྱི་དུས་འཇུག་ཟེར་མ་རེད་པས། ད་ཅིག་གསང་སྔགས་ཀྱི་བསྟན་པ་དར། ལྷག་པར་དུ་ཨ་ནི་ཅིག་གསང་སྔགས་བླ་མེད་ཀྱི་བསྟན་པ་དར། དེ་ཚོ་དར་ཚར་བའི་རྗེས་ལ་ཡང་བྱུང་བསྡད་པ་རེད་ཅིག་དེ་འདྲ་ཅིག་ག་རེ་ཞུ་བ། དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སློབ་དཔོན་རྟ་དབྱངས་དེ་ཕལ་ཆེར་དུས་རབས་དཔེར་ན་ད་ག་རེ་ཞུ་བའི་ཁ་ཤས་ཀྱིས་ད་གཉིས་པ་བཤད་ཡ་རེད་པོ། ད་དུས་རབས་གཉིས་པའི་སྐབས་ནས་བྱུང་བ་རེད་ཟེར་བཤད་ཡ་རེད་པོ། ཡང་ཁ་ཤས་ཀྱིས་དེ་དུས་རབས་ལྔ་པ་དྲུག་པ་བཤད་ཡ་རེད་པོ། ད་འདི་མང་པོ་ཞིག་ཡོང་བསྡད་འདུག་ག་གང་ལྟར་ཡང་དུས་རབས་ལྔ་པ་ཅིག་ནས་བྱུང་བསྡད་པའི་གི་དེ་འདྲ་ཅིག་གི་མཁས་པ་ཆགས་བསྡད་ཡོད་རེད། བྱས་ཙང་། 50་པ་ཁོ་རང་གི་ཨ་ནི་གཞུང་གི་བསྟན་དོན་ལ་ཡང་ཕར་བལྟས་པ་ཡིན་ན་ཨ་ནི་ག་རེ་ཞུ་ད། གསང་སྔགས་བླ་མེད་ཀྱི་བསྟན་པ་འདི་ཤུགས་ཆེན་པོ་དར་ཚར་བའི་རྗེས་ལ་ཡང་བརྩམས་བཞག་པའི་བཟོ་ཞིག་འདུག་དཔེར་ན། དེའི་རྒྱུ་མཚན་ཅིག་ག་རེ་ཡོད་ཟེར་ན། ད་ལྟ་དེ་བླ་མ་50་པའི་གི་ཤོ་ལོ་ཀ་49་པ་ནང་ལོགས་ལ་ཡང་དེ་ནི་སྔགས་སོགས་སྦྱིན་པ་ཡིས། དམ་ཆོས་སྣོད་དུ་བྱས་ནས་སུ། རྩ་བའི་ལྟུང་བ་14་ནི། བཀླག་དང་འཛིན་པ་ཉིད་དུ་བྱ། བྱས་བྱས། གསང་སྔགས་བླ་མེད་ཀྱི་རྩ་ལྟུང་14་དེ་བསྟན་ཡོད་པ་ཡིན་དུས་ཙང་ནས། དེའི་གི་ཨ་ནི་གསང་སྔགས་བླ་མེད་དར་བའི་རྗེས་སུ་ཨ་ནི་དེའི་གཞུང་འདི་བརྩམས་པ་ཡིན་པ་ཨ་ནི་གསལ་པོ་རེད། དེའི་རྒྱུ་མཚན་ལ་བརྟེན་ནས། སློབ་དཔོན་རྟ་དབྱངས་ཀྱིས་མཛད་པ་རེད་ཅེས་བཤད་པ་ཡིན་ན། ཕལ་ཆེར་བཤད་ཐུབ་པ་དཀའ་ལས་ཁག་པོ་རེད་ཅེས་དེ་འདྲ་བཤད་མཁན་དེ་འདྲ་ཡོང་གི་ཡོད་རེད། ད་ལྟ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མཛད་བཞག་པའི་ད་ད་གིན་ཞུས་པ་ནང་བཞིན་གྱི་ད་ལྟ་ད་ཡོད་ཀྱི་ང་རང་ཚོའི་ད་བོད་འགྲེལ་ཐམས་ཅད་ཀྱི་ནང་ལོགས་ནས། བླ་མ་50་པའི་འགྲེལ་པ་སྔ་ཤོས་ཀྱི་གྲས་གཅིག་དེ་ཨ་ནི། ས་ཆེན་གོང་མ་རྣམ་ལྔའི་གི་ནང་ལོགས་ནས་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མཛད་བཞག་པའི་བླ་མ་50་པའི་གསལ་བྱེད་ཆགས་བསྡད་ཀྱི་འདུག་ངས་ད་གིན་ཞུས་པ་ཡིན་པ། དེའི་ནང་ལོགས་ལ་ཡང་ཨ་ནི། རྩོམ་པ་པོ་སུ་ཡིན་ཅེས་ཀྱི་གསུངས་པའི་སྐབས་ལ་ཡང་ཨ་ནི་སློབ་དཔོན་བ་བི་ལྷ་རེད་ཅེས་གསུངས། སློབ་དཔོན་བ་བི་ལྷ་ཟེར་ཡ་དེ་ཁོ་རང་གི་རིགས་དེ་རྒྱལ་པོ་ཟླ་བའི་རིགས་ཟེར་བྱས། གང་ལྟར་རྒྱལ་པོའི་རིགས་རེད་ཅེས་པ་འདྲ། རྒྱལ་པོའི་རིགས། རྒྱལ་པོ་དེ་ལ་སྔོན་མ་ཉི་མའི་རིགས་དང་ཟླ་བའི་རིགས་ཅིག་བཤད་བསྡད་འདུག་བ། དེ་འདྲ་བྱས་བྱས་རྒྱལ་པོ་ཟླ་བའི་རིགས་རེད། ཨ་ནི་ཁོང་རྒྱལ་སྲིད་སྤངས་བྱས་ནས་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་རབ་ཏུ་བྱུང་ནས་བླ་མ་ཛེ་ཏ་རི་དང་ནོར་བཟང་ཞེས་བྱ་བ་དེ་འདྲའི་བླ་མ་བསྟེན་པ་རེད། ད་ཁོང་ལ་ཡང་ པཎྜི་ཏ་ཆེན་པོ་གྱུར་པ་རེད་དེ། ཡིན་ན་ཡང་ད་ཅིག་པཎྜི་ཏ་ཆེན་པོའི་གི་དེ་འདྲ་ཅིག་མ་རག་མེད་འགྲོ། མཚན་གནས་འདྲ་པོ་ཅིག་མ་ཐོབ་བྱས་ཅིག་མཚན་གནས་དེ་ཕལ་ཆེར་རྒྱལ་པོས་གནང་དགོས་ཡོད་ས་རེད། ཡིན་ན་ཡང་དེའི་གི་མཚན་གནས་འདྲ་པོ་དེ་ཁོང་ལ་མ་ཐོབ་པ་ཡིན་དུས་ཙང་ནས་ཨ་ནི། ཁོང་ནཱ་ལེནྡྲ་ནས་ཕར་རྒྱ་གར་ཤར་ཕྱོགས་བང་ག་ལ་ལ་ཡར་ཕར་གནས་སྤོས་ཤིག་ཕེབས་པ་རེད་ཟེར་གྱི་དེ་འདྲའི་ཅིག་གསུང་སྲོལ་ཅིག་ཡོད་པ་རེད། ཡང་ཁ་ཤས་ཀྱིས་ལབ་ཡིན་ན་ཡང་ཁོང་ཁ་ཤས་ཀྱིས་ཟེར་ན་ཨ་ནི་སློབ་དཔོན་བ་བི་ལ་གིས་ཡང་ཁོང་གིས་ཡང་ག་རེ་རྣམ་ཐར་མི་འདྲ་ཅིག་ག་རེ་རྣམ་ཐར་ཡང་ཏོག་ཙམ་ཅིག་བཤད་སྟངས་མི་འདྲ་ཅིག་ཡོད་པ་འདྲ། བཤད་སྟངས་མི་འདྲ་དེ་ག་རེ་ཟེར་ན་ཁོང་དང་པོ་ཕྱི་རོལ་པའི་གི་པཎྜི་ཏ་ཞིག་རེད། ཕྱི་རོལ་པའི་པཎྜི་ཏ་བྱས། ཨ་ནི་ཕྱིས་སུ་ནང་པ་སངས་རྒྱས་པའི་པཎྜི་ཏ་གྱུར་པ་རེད་ཟེར་བྱས། གང་ལྟར་དེ་འདྲས་བཤད་ཡག་ཅིག་ཡོད་པ་འདྲ། ད་གང་ལྟར་ཁོང་སྐུ་ཚེ་སྟོད་ཀྱི་རྣམ་ཐར་དེ་ལ་ཡང་བཤད་སྟངས་མི་འདྲ་བ་གཉིས་ཡོད་པ་བྱས། གཅིག་དེ་དང་པོ་ནས་ཁོ་ནང་པ་ལ་རབ་ཏུ་བྱུང་བ་རེད་ཟེར་ཡག་ཅིག་དང་། གཉིས་པ་དེ་ཨ་ནི་དང་པོ་ཕྱི་རོལ་པ་ཡིན་པ་བྱས། དེ་ནས་ནང་པ་ལ་ཡང་རབ་ཏུ་བྱུང་བ་རེད་ཟེར་ཡག་ཅིག་དེ་འདྲ་ཅིག་གི་གསུང་སྟངས་མི་འདྲ་ཅིག་གཉིས་ཡོད་པ་འདྲ།